ཨ་ནི་ཚང་མ་ལ་ཉིན་གུང་བདེ་ལེགས། ནང་གི་ཚལ་ཞིང་ཞིག་སྟོན་ན་བསམ་སོང་། ཚལ་ཞིང་ལ་དམིགས་བསལ་ལ་དེ་ཀེ་ལ་ཆེ་ཡ་དེ་གསར་བ་ཞིག་སྐྱེ་གི་འདུག་སྤྱིར་བཏང་ཀེ་ལ་དེ་ཀེ་ལ་ཆེ་ཡ་དེ་རེད། ཨ་ནི་ཀེ་ལ་ཆེ་ཡ་དེ་ཡང་ཁོ་རང་སྡོང་པོ་མང་དྲགས་འདུག་སྡོང་པོ་ཁོ་རང་དེ་སྦོམ་པོ་ཞེ་པོ་ཆེན་པོ་ཞེ་པོ་ཞིག་འདུག་འདི་འདྲས་རེད། ཀེ་ལ་ཆུང་བ་སྐྱེ་རྒྱུ་དེ་སྡོང་པོ་ཁོ་རང་སྲབ་པ་འདུག་ཨ་ནི་དེ་རིང་འདི་ཀེ་ལ་དེ་ཚོས་བཞག་ད་ཀེ་ལ་སྡོང་པོ་ག་ལ་ཚོས་རྒྱུ་རེད། ད་ད་ན་མར་ཀོ་བྱིན་པ་མར་ཀོ་ན་གི་ལ་རི་དང་དེ་འདྲས་ཀྱི་སོ་རྒྱག་ཟ་བྱེད་ཀྱི་རེད། འདི་འདྲས་རེད། སྡོང་པོ་དེ་ནས་སྐྱེ་རྒྱུ་རེད། སྡོང་པོ་ཨ་མ་ཁོ་རང་ཕར་འདུག་གནམ་གཤིས་ཆར་པ་ཞེ་དྲག་མི་འདུག་ཆུ་རང་བླུགས་ནས་ད་ཆེན་པོ་ཆགས་རྒྱུ་འདྲ་རེད། འདི་ས་དེ་ད་སྐམ་པོ་སྐམ་པོ་རེད། འདི་ད་ཨམ་རུ་ཡང་ཡག་པོ་སྐྱེ་གི་འདུག་དེ་ཨམ་རུ། གོ་བ། ཁ་སང་ཉིན་ལ་ངས་བཏོན་པ་དེ་ཀ་རེ་ལ་སྐྱེ་གི་འདུག་ཀ་རེ་ལ། དེ་ཀ་རེ་ལ། ཨོ་ད་དེ་ངས་ལ་སོ་ཁ་སང་ཉིན་ལ། ནང་ལ་ད་ལྟ་བར་དུ་ང་ཀ་རེ་ལ་སྐྱེ་བ་ཅེས་མཐོང་མ་སོང་། ལ་ཕུག་སྐྱེ་རྒྱུ་རེད། ཁ་སང་ཉིན་ངས་སྔོན་ལ་བཏོན་པ། ད་དེ་ལ་ཕུག་བརྐོ་བརྐོ་བརྐོ་བྱས་ནས་མི་ལ་ཕར་ཚུར་མང་པོ་སྤྲད་རག་སོང་སྟེ། ད་ལྟ་དེ་གནམ་གཤིས་སྐམ་པོ་འགྲོ་རེད་ད། ཆུ་བླུགས་འདུག་སྔོ་ཚལ། སི་པ་ནིཆ། སི་པ་ནིཆ་སྡོང་པོ། དེ་ཀ་རེ་ལ་སྡོང་པོ་གཞན་པ་ཞིག་བི་ཊར་རུཊ་ལབ་རེད། ཤིང་མེད་ད། ཏག་ཏག་ད་དེ་ནང་བཞིན་དེ་ཊ་མ་ཊར་སྡོང་པོ་ཞིག་སྐྱེས་ཤག་དེ་ཊ་མ་ཊར་སྡོང་པོ། དམིགས་བསལ་བཏབ་རྒྱུ་འདི་གང་མ་རེད། ཁོ་རང་འདི་སོན་མ་ཟ་རྒྱུ་འདི་རེད། ཅིག་ཁ་ལག་ཟ་རྒྱུ་རོགས་ད་དེ་འདྲ་བྱས་ནས། ལ་ཕུག་དེ་དེ་ནས་ཡག་མཐོང་གི་འདུག་ཨ། འདི་བྱས་ནས་ལ་ཕུག་སྐྱེ་རྒྱུ་རེད་དེ། ལ་ཕུག་དེ་བས་མཐུག་པོ་མཐུག་པོ་བྱས་ན་ཡག་པོ་སྐྱེ་ཐུབ་ཀྱི་ཡོད་ས་མ་རེད། ད་ཕལ་ཆེར་སྡོང་པོ་200སྐྱེ་ཐུབ་ལབ་ན་འགྲིག་གི་ཡོད་ས་རེད། ཁྱིམ་མཚེས་ཡོན་དང་ཕར་ཚུར་ངོ་ཤེས་པ་ལ་མང་པོ་སྤྲད་རག་སོང་། ཊ་མ་ཊར་སྡོང་པོ་རྙིང་པ་ཞིག་འདུག་ད་དེ་ཞེ་པོ་སྐྱེས་སོང་། དེ་ད་ལྟ་ཡང་སྐྱེས་དང་སྐྱེ་བཞིན་པར་འདུག་ཁ་ཤས་དེ་སྐྱེས་ནས་ཚོས་འདུག་འདི་འདྲ་རེད་ད། སྔོན་མ་ད་ཉིན་དེ་བ་ལབ་རེད། ངའི་བརྙན་ཐུང་ལྟ་མཁན་ཞིག་གིས་ང་ལ་ཧོམ་ཊུར་བྱེད་རོགས་བྱེད་ད་འགྲོ་ལབ་སོང་། ང་དེའི་སྐབས་སུ་ལས་ཀ་བྱེད་ཀྱི་ཡོད་པ་བྱས། འདི་དུས་ཚོད་འདང་མ་འདང་བྱས་ནས་དམིགས་བསལ་སྟོན་རག་མ་སོང་། ད་དེ་རིང་ངས་དེ་ཧོམ་ཊུར་ཅིག་བྱེད་ཐབས་ཤེས་བྱེད་དགོས། ད་དེའི་ཁང་པ་དེ་ད་ལྟ་དཀར་པོ་ཞིག་མཐོང་གི་འདུག་བ། དེ་ང་ཚོ་གཞུང་ཁང་པ་རེད། ང་ཚོ་ནང་འགྲོ་ཆ་བཞག་ན་ལྔ་ཁང་རེད། མི་ལྔ་གི་ཁང་པ་རག་ཡོད་རེད། འདི་ཁང་པ་ད་ལྟ་སྒེའུ་ཁུང་སྨུག་པོ་ཡོད་རྒྱུ་དེ་ཁང་པ་གསར་བ་བཟོ་རྒྱུ་རེད། ཨེ་འདྲ་བྱས། ད་ཁང་པ་གསར་བ་ད་ལྟ་དེ་པིང་ཞིག་འདུག་ད་ལྟ་འོ་འདི་ཞིག་རེད། ཨ་ནི་ད་ལྟ་དེ་སྒེའུ་ཁུང་དེ་ང་ཚོ་ཐབ་ཚང་རེད། ནང་གི་ཐབ་ཚང་། ཨ་ནི་ད་ལྟ་ཁང་པ་ཨ་མ་དེ་ལྕགས་ཤོག་རེད། ལྕགས་ཤོག་ཨ་ནི་དེ་གསང་སྤྱོད་ཁྲུས་ཁང་དེ་ཨ་ནི་RCCଘར་རེད། གར་ལབ་ན་RCCଘར་ན་སྒང་ལ་སོ་ལར་བཞག་ས་རག་གོ་ར། དེ་ནང་བཞིན་ཆུ་ཊང་ཀི་དེ་ཆུ་ཊེང་དེ་འགྱིག་དམ་དེ་བཞག་ས་རག་གོ་ར། ཨེ་འདྲས་རེད། ད་དེ་ཁང་པ་དེ་ངས་ང་ཚོ་མ་བཟོས་སྔོན་ལ་ད་ངས་ཕར་ཚུར་མང་པོ་བལྟས་ཡིན་པ། དམིགས་བསལ་སྦེ་ལ་ཀུ་པེ་གཞིས་ཆགས་གསར་བ་དེ་བ་ལ་ཁང་པ་ཨེ་འདྲས་འདྲ་བོ་མང་པོ་འདུག་ངས་པར་རྒྱག་ཨེ་འདྲས་བྱས་རེད། ཕྱི་ལོགས་ནས་ཨ་ནི་ཨེ་འདྲས་རེད་ད། ག་ལ་བར་ད་ཁང་པ་དེ་སྔོན་མ་ང་ཚོ་ནང་གི་བ་ཚང་ཡོད་རེད་བ། ད་སྒོ་དམ་འདི་ཚོ་མར་གཏོར་ནས་ནི་འདི་ག་ལ་བཟོ་རྒྱུ་རེད། ཨ་ནི་མར་སྒོ་དམ་དང་བ་ཚང་འདི་གས་མར་གཏོར་ནས་ས་པ་དང་རྡོ་རོ་དང་དེ་འདྲ་ཡོད་ར། འོ་འདི་གི་དཔེ་ཕན་ཐོགས་བྱུང་སོང་། དམིགས་བསལ་ནང་ཁང་པ་གསར་བ་བཟོ་ཡོད་སྐབས་སུ་ལ་རྡོ་དང་དེ་འདྲ་ཅིག་ཉོ་ཐུབ་མ་སོང་ར། འདི་བའུན་ཌ་རི་རེད། བའུན་ཌ་རི། ག་ལ་བར་ད་ར་བ་ར། གེ་ཊི་རེད། རྒྱལ་སྒོ་གསར་བ་ཞིག་བཟོས་ཡོད་ར། ཕྱི་ལོགས་ཀྱི་གྱང་། འདི་ཚོའི་ད་བ་རྩིག་གདན་རྡོ་འདྲ་བོ་ཅིག་ཉོ་ཐུབ་མ་སོང་། ག་ལ་སྔོན་མ་ང་ཚོ་ཀོ་ལེ་གྷལ་གཞིས་ཆགས་དེ་བ་ལ་ཚང་མ་རྡོ་རྩིག་རྒྱག་དགོས་ར། ཁང་པ་དཀར་པོ་དེ་ད་ང་ཚོ་གི་འདི་རེད། ད་སི་ཊོར་གོ་ཌའུན་འདྲ་བོ་རེད། ད་ཤིང་དང་དེ་འདྲ་ཅ་ལག་རྙིང་པ་འདྲ་བོ་དང་དེ་འདྲ་མང་པོ་བཞག་ཡོད་རེད། ད་ནང་གི་མོ་ཊ་བླུགས་ས་རེད། མོ་ཊ་བླུགས་ས། སྔོན་མ་དེ་ང་ཚོ་བ་ཕྱུགས་ཡོད་སྐབས་སུ་ལ་རྩྭ་ཁང་རེད། རྩྭ་ཁང་། རྩྭ་ར་འདྲ་བོ་ལབ་ར། ད་ཕྱིས་སུ་བ་ཕྱུགས་མེད་བྱེད་དུས་ངས་ཀྱི་ད་རི་ནོ་ཝེ་ཤན་བྱས་ཡིན་པ། ཨོ་ཀེ། ཁང་པ་དེ་ཞང་ཀ་དེ་ཚུར་བྱས། ཨ་ནི་ཁང་པ་ཁོ་རང་ཨ་མ་དེ་རང་འཇགས་བཞག་ཡོད་རེད། སྒང་ཐོག་དེ་གའི་བརྗེ་པོ་རྒྱག་བྱས་ར། དམིགས་བསལ་ཟུར་དེ་གའི་ཞལ་ལག་དེ་གའི་སྒར་བྱས་ཡིན་པ། ནང་གི་གེ་ཊི་རྙིང་པ་རེད། གེ་ཊི་རྙིང་པ། ད་གེ་ཊི་གཉིས་བཟོས་ཡིན་པ། གཅིག་མར་འགྲོ་ན་རེད། གཅིག་ཡར་འགྲོ་ན་རེད་ར། ཨོ་ཀེ། གཅིག་བཟོས་ཚར་ན་སྒོ་ནས་གཏོར་ཡ་ཁག་པོ་འདུག་ཨ། འདི་གསང་སྤྱོད་རྙིང་པ་རེད། གསང་སྤྱོད་རྙིང་པ། དང་པ་ལ་ད་ལྟ་ལག་པ་ཡག་ག་དེ་ང་ཚོ་ད་ངས་མོ་ཊ་བླུགས་ས་རང་འཇགས་རེད། ཨེ་འདྲས་ཟིན་ད། སྔོན་མ་ང་ཚོ་དེ་ཚང་མ་ཁང་པ་གསར་པ་ར་གསར་པ། འདི་ད་ལྟ་དམིགས་བསལ་ཞལ་ལག་རྒྱག་མི་འདུག་ཨེ་འདྲས་རེད་ད། ཨོ་ཀེ། ངས་མོ་ཊ་བཞག་ས་ཨེ་འདྲས་རེད་དེ། གེ་རེཇ་ལབ་ན་རེད་ར། སྔོན་མ་དེ་རྩྭ་ཁང་དེ་ངས་ཨེ་འདྲས་བཟོས་བཞག་ཡོད་རེད། ཐོག་ཁ་དེ་ལྕགས་སྒར་འདི་ག་ལ་ཤིཊ་སྒར་རྒྱུ་རེད། ད་དེ་ནང་གི་མདུན་དེ་བ་སླེབས་སོང་། ངས་དེ་སྦག་སྦག་ཅིག་བཞག་ཡོད་རེད། དེ་སྦག་སྦག་དེ་བེ་ལ་ཀུ་པེ་ནས་ཉོས་ཡིན་པ། TVS Jupiter ལབ་ཡ་དེ་རེད། སྒང་གི་ཐོག་ཆུང་ཆུང་ཞིག་རེད། ད་དེ་སྐས་འཛེག་རེད་སྐས་འཛེག་གོམ་པ་རྒྱག་ནས་འགྲོ་ས་ད། ཨོ་ཀེ་ནི་ཕ་གི་ཟུར་ནས་ག་ལ་ད་ཝོ་ཀར་ལབ་ན་རེད། སི་ཊོ་ལར་ལབ་ན་རེད། འཁོར་ལོ་འགྲོ་ས་བཟོས་ཡོད་རེད། ནང་གི་ས་འགོ་བྱས། བ་ལ་མེ་ཏོག་ད་ས་ཆུང་ཆུང་ཞིག་འདུག་ཁང་པ་རྙིང་པ་གི་མདུན་ལ་སླེབས་བསྡད་ཡོད། འདི་ང་ཚོ་བ་རན་ཌ་རེད། སྔོན་མ་སྒེའུ་ཁུང་གསུམ་ཡོད་རེད་ར། ཨོ་ཀེ་ཨ་ནི་དེ་ནང་བཞིན་ནང་གི་སྒོ་འཛུལ་ས་བྱས། ཕ་གི་དེ་སྒེའུ་ཁུང་ཡོད་ས་དེ་ཐབ་ཚང་རེད། ཕྱི་ལོགས་ལ་དེ་ས་འགྲོ་བཟོས་འདུག་དེ་ལ་བྱང་ཏིས་འདུག་བ་ལ་དེ་ཨན་ཌར་གྷ་རའུན་ཌི་གི་ཊང་ཀི་ཡོད་རེད། འདི་ང་ཚོ་གསང་སྤྱོད་ད་ག་ལ་བར་ད་ས་གྲང་རེད། མིང་ལ་ནི་ཡར་རྒྱས་ཡར་རྒྱས་རོ། སྔོན་མ་ཕ་གིར་ད་ལྟ་ཊང་ཀི་སྔོན་པོ་བྱེད་ས་གསང་སྤྱོད་ཞིག་འདུག་དེ་ནས་ཚུར་དེ་ལ་མདུན་ལ་སླེབས་རེད། གསང་སྤྱོད་ཁྲུས་ཁང་གཉིས་ཀ་ཡོད་རེད། སྒང་དེ་RCC རེད། ཨ་ནི་སྒང་ལ་ཊང་ཀི་བཞག་ས་འདུག་འདི་ནང་བཞིན་དེ་ཟུར་ལ་ངས་སྦག་སྦག་བཞག་ས་དང་སྤུ་གུ་གི་སེ་ཀལ་བཞག་ས་རུ་བཟོས་ཡིན་པ། དེ་ད་ང་རང་རང་གི་ད་རྒྱ་གར་ལ་བཟོས་བཅུག་ཡིན་པ། ངས་ཁ་སང་སྔོན་མ་ལབ་ཡོད་རེད། འགྲོ་སོང་ཞེ་པོ་ཞེ་པོ་ཡོད་མ་རེད། ལྕགས་དང་ཤིག་དེ་གའི་རྙིང་པ་རེད་ཞུ་གི་རེད། འཁོར་ལོ་འགྲོ་ས་དེ་ནས་ཡར་འཛུལ་གྱིན་འདུག་ར། འདི་ཕྱི་ལོགས་འདི་རེད། ཨ་ནི་ཕྱི་ལོགས་ལ་ཝ་རན་ཌ་ཡོད་རེད། ཝ་རན་ཌ། ནང་ཞེ་པོ་ཅིག་གཙང་མ་ཞེ་པོ་འདྲ་ད་ཡོད་མ་རེད་ད་ར། ཡིན་ན་ནང་ག་རེ་ཡོད་དེ་སྟོན་ཡིན་མ་ཤེས་ར། ཨ་ནི་འདི་ཟུར་ལ་ཧང་གོ་དང་སི་ལམ་བཞག་ས་རེད་ཞིག་འདུག་འོ་འདི་ད་ལྟ་ཁ་སང་ཟླ་བ་ཁ་ཤས་ཤིག་ངས་གསར་པ་བཟོས་ས་རེད། འདི་ཀ་ལར་འདི་ད་ང་རང་རང་གི་གདམ་རྒྱུ་འགྲོ་རེད། འདི་ཝ་རན་ཌ་ཡིན་འདྲ་རེད་ད། ཝ་རན་ཌ་འདི་ཆེན་པོ་ཡག་པོ་རེད། ཕྱིས་སུ་ནང་ལ་ཝ་རན་ཌ་ཡིན་འདྲ་བཟོ་གི་འདུག་ཕྱི་ལོགས་ལ་ལྕགས་དང་དེ་འདྲའི་ར་སྤུ་གུ་དང་དེ་འདྲའི་མ་རིང་ང་ད་ག་རེ་ན་སེམས་ཅན་མ་ལས་ར། སྒེའུ་ཁུང་འདི་ངས་ལབ་སོང་དེ། ཨ་ལུ་མི་ནམ་སྒེའུ་ཁུང་འདི་ར་ཧ་ཡང་ལབ་རེད། འདི་སི་ལའིཌ་བྱས་ཡོད་རྒྱུ་འདི་ར་ཕར་ཚུར་བེད་སྤྱོད་བཏང་ཡོད་རྒྱུ་དེ། ནང་གི་སྒོ་རེད་སྒོ། སྒོ་དེ་ཨུ་ཏི་པ་ལ་ནས་ཉོ་རྒྱུ་རེད། ང་ཚོ་ཁྲོམ་ཅིག་ཡོད་རེད། འོ་འདི་ནས་ཉོ་རྒྱུ་རེད་ར། ཨེ་འདྲ་བྱས་ད་ནང་ལ་ཨེ་འདྲ་བཟོས་ཡོད་རེད། ཨོ་ཀེ་ནི་ཨེ་འདྲ་ད་དེ་དང་པོ་དེ་ཧོལ་རེད་ཧོལ། ཨོ་བྱས་ཨ་ནི། ཨོ་ཀེ་ཨེ་འདྲ་བྱས་ནས་ད་ཧོལ་ཨེ་འདྲ་རེད་དེ། ཨ་ནི་སོ་ཕ་སིཊ་དང་། ཨ་ནི་ཌའི་ནིང་ཊེ་བལ། ཨ་ནི་པ་ལང་ཅིག་བྱས་སྤུ་གུ་གི་ཅོ་ལག་དང་དོ་ལོ་དང་དེ་འདྲ་བཞག་ཡོད་རེད། ད་ནང་བཟོ་བའི་སྐབས་སུ་ལ་དེ་དམིགས་བསལ་ཊི་ཝི་སི་ཊེན་ཌི་དེ་ཤིང་བཟོ་རང་གི་ཀར་པེན་ཊར་གྱིས་བཟོས་བཅུག་ཡིན་པ། ད་དེ་ནང་ལོགས་ལ་དེ་སྐུ་པར་ཉེ་ཆར་རང་ཉོས་དེ་ཡ་ག་རེ་ཡིན་པ། ས་ཆ་ཉུང་བ་ཟ་ཡ་ཆེད་དུ་མཐུན་པ་སྤུན་བཞི་བྱས། ང་རང་དང་ཝའིཕ་དང་སྤུ་གུ་བྱས། ང་རང་དང་སྤུ་གུ་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་རྒྱུ་བྱས། ནང་ཨ་མ་མཉམ་དུ་པར། འོ་འདི་ཟིན། འདི་སྒང་ལ་སྤུ་གུ་གི་སྨན་མང་པོ་བཞག་འདུག་ནང་ལ་སྤུ་གུ་ཡོད་དུས་སྤུ་གུ་ན་དེ་འདྲ་བྱས་ན་སྨན་སྐབས་ཐོག་སྐབས་ཐོག་སྤྲད་དགོས་ར། འདི་ནང་གི་སོ་ཕ་སེཊ་འདི་ད་རྙིང་པ་འགྲོ་རེད། ད་ལོ་ཕལ་ཆེར་10འགྲོ་གི་ཡོད་ཀྱི་རེད། མའི་སོར་ནས་ཉོས་ཡིན། རྣམ་པ་ཚོ་ཧ་གོ་མཁན་ཡོད་ན་ཡང་འདི། བམ་བུ་བ་ཛར་ལ་ཡོད་དོ་མའི་སོར། འོ་འདི་བ་ལ་རག་གི་འདུག་ཨེ་འདྲ་བམ་བུ་གི་ད་རྐུབ་བཀྱག་ད་དེ་འདྲའི་ཅོག་ཙེ་ད་དེ་འདྲ་ཚང་མ་མཉམ་དུ་བྱས་མཉམ་དུ་དེ་སོ་ཕ་སེཊ་རེ་མཉམ་དུ་སྒྲིག་གི་འདུག་ར། འདི་ཌའི་ནིང་ཊེ་བལ་དེ་ང་ཕ་བེ་ལ་ཀུ་པི་ལ་བསྡད་པ་སྐབས་སུ་ལ་རྒྱ་གར་ཅིག་ལ་བཟོས་བཅུག་ཡིན་པ། ལས་ཀ་ཕར་ནས་དགོངས་པ་ཞུས་ཏེ་ནང་ཚུར་འཁྱེར་ལེ་ཡིན། ནང་གི་རུམ་འདྲ་བོ་ཆ་བཞག་ན་རུམ་གཅིག་བྱས། སྒོ་གཅིག་བྱས་གཉིས་བྱས་སོ། སྒོ་གཉིས་པ་དེ་ད་ང་ཚོ་གི་མཆོད་ཁང་རེད་མཆོད་ཁང་། ཨོ་ཀེ། ཨེ་འདྲ་ཟིན། གློག་པར་གོ། ཨོ་ཀེ་ནི། སྐུ་པར་ལ་བར་ཐང་ག་དེ་ཉེ་ཆར་རང་ང་གར་ཚར་ཟིན། ཨ་ནི་དེ་སྐུ་མང་པོ་འདུག་ནང་གི། ཨོ་ཀེ་ཨ་ནི་དེ་ནང་བཞིན་རྗེ་བཙུན་སྒྲོལ་ལྗང་གི་ཐང་ག་ཞིག་འདུག་སྒེའུ་ཁུང་ཞིག་བྱས། ཨ་ནི་མཆོད་བཤམས་ཡོད། མཆོད་བཤམས་མཆོད་བཤམས་དེ་དཔེ་རྙིང་པ་རེད་དེ། ཤིང་རང་གིས་བཟོས་རྒྱུ་རེད། ཀོ་ལི་གལ་གྱི་ཟླ་བ་རམ་ལ་ཡོད་འདུག་ད་ལྟ་ཤིང་བཟོ་དེ་ཁོ་རང་ད་ལྟ་ཡོད་འདུག་ཨེ་ཤི་ཝི་ལེ་ཇི་ཁོ། ད་དེ་ནང་བཞིན་དེ་ནང་གི་ནང་ཆས་ཅ་ལག་བླུགས་ས་འགྲོ་ར། དེ་ནང་བཞིན་ཅ་ལག་གཞན་པ་བླུགས་ས་བ་ལ་དོ་ལོ་བླུགས་ས་བཟོས་འདུག་དཔེ་ཡག་པོ་བྱུང་སོང་དེ། དམིགས་བསལ་མཆོད་བཤམས་དེ་ར། ནང་རྙིང་པ་ནང་ཨོ་རིམ་པ། གཞན་པ་གསར་པ་བཟོས་ན་དེང་སང་ད་དཀའ་ལས་ཁག་པོ་ད་འགྲོ་སོང་ཆེན་པོ། ཀ་བར་དེ། དེ་ནང་བཟོས་པ། ཤིང་བཟོ་གིས་བཟོས་བཅུག་ཡིན་པ། ཨོ་ཀེ་འདྲ་བཟོས་ཏེ། ཤིང་བཟོ་གི་ད་དམིགས་བསལ་ད་ལྟ་སྒོ་སྒེའུ་ཁུང་ཡོད་ར། དམིགས་བསལ་ད་ཤིང་བཟོ་གི་ད་ག་ལ་བར་ད་དེ་ནང་གི་ལྕགས་ཀྱི་སྒེའུ་ཁུང་ཞིག་ར། ད་ལྕགས་ཀྱི་ལས་ཀ་ཚང་མ་བྱེད་མཁན་དེ་ཀོ་ལི་གལ་ནས་རེད། ཀོ་ལི་གལ་ནས་སྔོན་མ་སྔོན་མ་མུ་ནཱཕ་ལབ་ཡས་ཅིག་ཡོད་རེད། ཀོ་ལི་གལ་གཡས་གཡོན་དེ་ངས་ཡིན་ན་མི་ཧ་གོ་གི་རེད་བ། ཨ་ནི་ད་ཤིང་བཟོ་གི་ལས་ཀ་བྱེད་རོགས། དཔེར་ན་ཤེས་ན་དེ་ནེཊ་ག་རེ་རེད། དེ་ཤིང་གི་རི་པ་ག་རེ་རེད། ཤེལ་སྒོ་ག་རེ་རེད། དེ་ཚང་མ་ད་ལྟ་དེ་ཀ་བར་བཟོས་ད་ཚང་མ་ཤིང་བཟོ་ལས་ཀ་བྱེད་ཀྱི་ཡོད་པ་དམིགས་བསལ། ཊི་ཝི་ཤེལ་ད་ནང་གི་ཞལ་ལག་ཀ་ལར་ཅིག་ལྟ་རོགས་བྱེད་རོགས། ཞལ་ལག་རྒྱུ་ཆ་ག་རེ་ཡོད་མེད་རོགས། ཊའིལ་སི་ག་རེ་ཡོད་མེད་དེ་ལྟ་མེད་རེད། ཕྱིས་སུ་དེ་འདྲའི་ང་ཚོ་བོད་པ་འདི་ཧ་ལ་བར་ད་ཞལ་ལག་ཀ་ལར་འདྲ་བདམས་ཀྱི་འདུག་བ། ཧོལ་ནས་ཡར་འགྲོ་གི་རེད་བ། དེ་ནས་ཕ་གི་གསང་སྤྱོད་རེད། ཁ་ཐུག་དེ་རེད་བ། ཡར་ལོག་པར་ཁ་ཐུག་འགྲོ་ན་གསང་སྤྱོད་བྱེད། གསང་སྤྱོད་ཀྱི་ངའི་སྒང་དེ་ལ་སོ། སྒང་དེ་ཐོག་དེ་RCCརེད། དེ་ལ་ནང་ཆུང་ཆུང་ཞིག་རེད་རུམ། འདི་ཤེལ་དེ་ངས་ལབ་སོང་། ཤེལ་ཁང་པ་ནང་ལ་ཁང་པ་རུམ་གསུམ་ཡོད་རེད་ད། ཁང་མིག་གསུམ། གསུམ་ཀ་ལ་དེ་ནང་ན་ཤེལ་དེ་ཡོད་རེད། ཨོ་ཀེ། འདི་བྱས་སྒེའུ་ཁུང་གཉིས་ཡོད་རེད། ནང་དེ་དཔེ་སིལ་བོ་རེད། དམིགས་བསལ་ར། སྒེའུ་ཁུང་ཆེན་པོ་ཆེན་པོ་གཉིས་ཡོད་རེད། དེ་སྒེའུ་ཁུང་གཉིས་འདུག་ཨོ་ཀེ། འདི་ན་ཤི་སྒང་གི་ལྕགས་དང་དེ་གདུང་མ་དང་དེ་གི་ཚང་མ་བཟོ་མཁན་ངས་ད་ལྟ་ངས་ཀོ་ལི་གལ་མུ་ནབ་ལབ་ཀྱི་ར་ས་འོ་འདི་རེད། འདི་ལྕགས་རེད་ལྕགས། ལྕགས་བྱས་ཨ་ནི་འདི་རེད་ཤིང་གི་སྒོ། འདི་འདྲའི་རེ་ཌི་མེཌ་ཉོས་ཡོད་དོ། སྒར་ངའི་ཤིང་སོགས་ཀྱི་སྒར་གྱི་རོ། འདི་རེད་ད། ཐབ་ཚང་འདི་རེད་ཐབ་ཚང་། ཨོ་ཀེ་ཕི་རིཇ་དོ། ཨོ་ཀེ་འདི་ན་ཤིང་ཀ་པར་དེ། ཨོ་ཀེ་འདི་བྱས། ཨ་ནི་ཐབ་ཚང་ཅ་ལག་བླུགས་ས། རེ་སེན་དང་ཚང་མ་སྣོད་ཆས་དང་བྱས་ནས་རོ། འདི་རེད། འདི་ཆུ་ཀ་ལ་དོ་ཆུ་ཀ་ལ། ཆུ་གྲང་མོ་དང་ཆུ་ཚ་བོ་ལ་འདི་ས་བྱས། འདི་བྱས་ཕིལ་ཊར་ཆུ་བཞག་དོ། ནང་གི་ཀ་པར་གྱི་ཚོན་མདོག་འགྲིག་གི་འདུག་ཀ་མེན་ཊི་བཞག་ན་ཀ་མེན་ཊི་ལབ་ན་འགྲིག་གོ་རེད་ད། ང་དང་ཡན་ད་ཀ་ལར་གཞན་པ་ཞིག་ང་ཡིན་པ། ག་ལ་ན་ཡང་ང་རང་ཅིག་བ་ཡ་སི་ཆ་ངེས་འགྲོ་ཞིག་རོ། ང་ཅི་ད་སྔོན་པོ་འགྲོ་དགའ་བོ་རོ། ཨ་ནི་ཚོན་མདོག་གཞན་པ་རག་མ་སོང་རོ། ཨ་ནི་དེ་ད་ལྟ་སྐབས་སུ་ལ་ཅ་ལག་ཉོ་ག་འགྲོ་བ་སྐབས་སུ་ལ་ཨ་ནི་ཚོན་མདོག་འདི་མང་ཤོས་རེད་ཤག་ང་ཚོ་ལ་ཅ་ལག་མང་ཉུང་དགོས་ཡས་ཅིག་རོ། ཚོན་མདོག་འདི་ལ་མ་ཞིག་རག་མ་སོང་། ཨ་ནི་དཔེ་ཆ་ཡང་ཏག་ཏག་འགྲོ་ཞིག་ཤག་ཐབ་ཚང་གི་ཟུར་ལ་ད་ལྟ་དེ་ཊའིལ་སི་དཀར་ཏོ་དེ་ཀུན་སྤ་དུ་རོ། འོ་འདི་ཡང་ཚོ་མ་ཆ་ཡ་ཁྱད་པར་དུ། འདི་ལྟོ་སྣོད་ཀྱི་སིང་བྱས། ཨོ་ཀེ། འདི་ལྕགས་འདི་གྷྲེ་ནའིཊ་རེད། མར་བལ་འགྲོ་ལེགས་དོ། ཀོ་ལི་གལ་ནས་ཉོ་རྒྱུ་རེད། འདི་ཤིང་བཟོ་གི་ལས་ཀ་བྱེད་མཁན་ཚང་མ་རོ། ད་ལྟ་ཀུ་ཏི་པ་ལ་དེ་བ་ལ་སྔོན་མ་སེ་ན་ཡིན་ན་ཞིག་ལབ་ཀྱི་འདུག་ཕོ་གསར་ཅིག་དང་ཕྲུ་གུ་ཅིག་ལབ་ཀྱི་འདུག་ལས་ཀ་བྱེད་མཁན་དཔེ་ཡག་པོ་འདུག་ར། ཨ་ནི་དེ་བ་ཊའིལ་སི་ཞིག་ལས་ཀ་བྱེད་མཁན་བྱེད་རོགས། འདི་སྐབས་སུ་ལ་ང་ཚོ་བི་ཨར་ཨེན་ཌི་གི་འདི་གུ་རུབ་ཅིག་འདུག་ཁོང་ཚོ་ལ་བཟོས་སྤྲད་རྒྱུ་རེད། ནས་ཁང་པ་དེ་བཟོ་མཁན་ནི་ད་ལྟ་ཨུ་ཏུར་གྱི་ནག་ར་ཆུ་ལ་ཞིག་ཡོད་རེད། བུ་མི་ཉམ་ཆུང་ཞིག་ཡོད་རེད། ཨ་ནི་ཡག་པོ་བྱུང་སོང་། ད་ལས་ཀ་ཁོ་རང་ལ་སྤྲད་ནས་རེད་བ། དུས་ཚོད་ཏག་ཏག་འདྲ་བོ་ཆེ་ལ་ཚར་སོང་། གློག་བཟོ་མཁན་དེ་ཨུ་ཏུར་ནས་རེད། ད་མིང་ཏག་ཏག་དྲན་མ་སོང་། ཁོ་རང་ད་ཉིན་གཅིག་གྲོངས་རེད། ད་ཡིན་ན་ཁོ་རང་གི་རོགས་པ་ལས་ཀ་བྱེད་མཁན་དེ་ཡོད་རེད། འདི་ན་ཤེས་ནང་གི་རྩི་བཏང་མཁན་སྔོན་མ་ནག་ར་ཤི་ཏི་ལབ་ཡོད་རེད། ཁོ་རང་གི་གུ་རུབ་རེད། ད་ཁོ་རང་ད་གྲོངས་ཚར་རེད། མགོ་ནས་ད་རྩི་དེ་ང་རང་རང་བཏང་ཡིན་རོ། ཐོག་ལྕགས་ཤོག་འདུག་ལྕགས་ཤོག་འདུག་ནས་བྱས་ན་དེ་ཉུང་ཉུང་ཞིག་པ་ཞིག་ཡོད་མ་རེད། ཨ་ནི་དེ་མགོ་ནས་ལྕགས་ཤོག་མཐོ་བ་ཞིག་འདུག་ཨ་ནི་མགོ་ནས་བསྒར་རྒྱུ་རེད། ཧ་ལམ་ཆར་པ་དང་ཉི་མ་སླེབས་བྱེད་དགོས་རེད་བ། ནས་ད་ཟུར་གྱི་སྐས་འཛེག་དང་དེ་ཚོ་རེད། ཨོ་ཨེན་ཊི་སི་ཀིཌ་ལབ་དེ་བསྒར་ཡོད་རེད། དེ་སི་ཊའིལ་སི་བསྒར་བ་ཆར་པ་དང་དེ་འདྲ་རྒྱག་དུས་གོ་དུས་དེ་དག་ཤོར་ནས་དཔེ་ཉེན་རིང་ངེས་དཔེ་ཉེན་ཁ་འདུག་མ་ཨེ་འདྲའི་སྐས་འཛེག་བྱས་ནས་འགྲོ་ཡ་དེ་རེད། ཨེན་ཊི་སི་ཀིཌ། ཁང་པ་དེ་ག་ད་སྦྱིན་བདག་སྦྱིན་བདག་ལབ་ན་ད་པེ་ཤ་ང་རང་སྤུན་ཀྱག་ཡོད་ར། སྤུན་ཀྱག་ཚང་མ་གི་པེ་ཤ་བསྡུས་ནས་བཟོ་རྒྱུ་རེད། ཁང་པ་བཟོ་བའི་སྐབས་སུ་ལ་ད་པྲོ་ཇེཀ་ཨོ་ཕི་སར་རེད་ལབ་ན་རེད། པྲོ་ཇེཀ་ལས་ཀ་བྱེད་མཁན་ང་རེད་ད། ལས་ཀ་ཡར་མར་རྒྱུག་མཁན་ཅ་ལག་ཡར་མར་གྲ་སྒྲིག་བྱེད་མཁན། འདི་སྐབས་སུ་ལ་ང་ཚོ་སྤུན་ཀྱག་ཡིན་དེ་རོགས་པ་བྱེད་རོགས་བྱེད་དེ་ལབ་ཡོད་ར། ཕར་ཚུར་རོགས་པ་བྱེད་བྱས་ནས་དཔེ་ཡག་པོ་བྱུང་སོང་། སོ་སོ་ད་ཁང་པ་བཟོ་ཡས་ལ་ཁང་པ་གསར་པ་བཟོ་ཡས་ལ་ད་ཉམས་མྱོང་གསར་པ་རེད་བ། ད་ཡིན་ན་ཡང་མི་ཤེས་མཁན་འདི་ལ་སྐད་ཆ་དྲིས་བྱས་ན་སོ་སོ་ལ་ཡག་པོ་བྱུང་འདུག་ཡག་པོ་བྱུང་སོང་ལབ་ཡ་ཡིན། ཁང་པ་སྐོར་ལ་དེ་གམ་རང་ཡིན། ཅི་ནི་ངས་དེ་བ་ཅི་ནི་དེང་སང་གོང་ཞུ་ཕར་དོ་སྒོར་མོ་70་ད་དེ་འདྲ་ལབ་ཀྱི་འདུག་ཨ་ནི་ཆར་པ་མེད་རོ། འོན་ཏེ་གི་ཅ་ལག་གོང་ཚང་མ་ཕར་སྐོར་ལ་སོ་སུམ་མདོ་མཆོད་རྟེན་ཀེབ་ལ་སླེབས་ཡིན། དེ་རིང་ངའི་བུ་མོ་བར་ཌེ་རོ། འོན་ཏེ་དེ་ཀེག་ཞིག་ལེན་ག་སླེབས་ཡིན། མཆོད་རྟེན་ཀེབ་ནས། ཨོ་རྒྱ་ལ་ན་རྒྱ་ལོ། གཅིག་གསུམ་རེད་དེ། རེད། འདི་དགོང་དག་གི་ཞལ་ལག་ཞལ་ལག་སྟབས་བདེ་རེད་ཟེར།